ད་སྦག་སྦག་གསར་པ་ཉོས་རེད་དེ་ཨ་ལོ་སོ་མ་གི་དེ་རིང་། སོ་སོ། ཅི་ར་ཡོད་ཟེར་ར། བ་སི་ཀེ་ཊི་དེ། ད་དེ་སྦག་སྦག་འདི་རེད། ཝེ། སྦག་སྦག་ངས་ཉོས་ཡིན་ལབ་བཞག་ཨ་ལོ་སོ་མ་གིཕ་ཊི། བར་ཐི་ཌེ་རྔན་པ་སྤྲད་ཡིན་པ། དེ་ལ་བེ་ལ་ཀུ་པི། ག་སེ་ཨ་ལོ་སོ་མ་སྦག་སྦག་རྔན་པ་དེ། ག་སེ། སྦག་སྦག་འདི་ཉོས་ཡིན་པ་གསར་པ་གསར་རྐྱང་། ཟླ་བ་གླ་ཆ་རག་དང་ཏག་ལ་ངས་ཨ་ལོ་སོ་མ་ཉོས་ཡིན་པ། ད་དེ། ད་ཁོ་ཉམས་མ་ཤེས་གཙང་མ་ཤེས་ནི་ཡ། ད་ད་ད། ཉི་མ་ཟླ་བ་དང་སར་བིས་བྱེད་མ་ཤེས། སར་བིས་སར་བིས་ད་བྱེད་མ་ཤེས། ལ་ཡི་ད། གིཕ་ཊི། ཡ་ད་དེ། ད་དེ་བཏང་འདྲ་རེད། ད་ག་ད་ར། ད་ལོ་སོ་མ་བོ་དེ་རྒྱབ་ཚ་ད་རེད། ང་ཕེ་དང་། ཡ། ཐེང་ཀིའུ་ལ་ད་ཅ། རྒྱ་དེ་ལ། བེ་ལ་ཀུ་པི་དེ་ལ་རེད་དེ་ལ་ཉོས། ད་འགྲོ་ཡ་ཡིན་ད། ང་སྦག་སྦག་རྙིང་པ་དང་འགྲོ་ཡ་ཡིན་པ་དེ། ངའི་ཨ་ལོ་སོ་མ་གིཕ་ཊི་ལ། ང་རྙིང་པ་དང་ཡ་རེད། དེ་ཤིང་ཏོག་ཅིག་ཉོ་གི་འགྲོ་ཡ་རེད། སྦག་སྦག་གསར་པ་ལ་ད་རིང་། སུའིཊ། ཤིང་ཏོག་བསྟན་ན་ཡག་ཤོས་རེད་ཤག་ལ་ས། རྔན་པ་མངར་མོ་རེད་སྤྲད་པ་ད། ཤིང་ཏོག་སྤྲད་ན་ཡག་ས་རེད་ལ་ས་ཨ་ལོ་སོ་མ་ཡི། ཤུ་གར་ན་ཡ་འདི་ཡག་གོ་ནི། དེ་ཏེས་ཏེ་ཏེས་བཀྲུ་ར་ཡ་མ་བཀྲུས་ན་ག་འདྲ་ཟ་བ་ཐང་། མ་བཀྲུས་ན་ག་འདྲ་ཟ་བ་རེད་དེ་ཟ། ད་འོ་ད་འོ་སེམས་སྐྱོ་བའི་ཉི་ཟླ། བཀྲ་ཤིས་བདེ་ལེགས་ལ་ད་ད། Welcome back to my channel. Welcome back to my channel. བཟང་པོ་ལོ་བཀྲ་ཤིས་བདེ་ལེགས། ཀུ་ཤི་ན་ཨ་ཅག་དེ་ཨ་ཅག་ཡིན། ཨ་ཅག་འགྲོ་ཡ་རེད། ཁྱེད་རེ་ལ་བ་ར་དེ་འགྲོ་ཞུ་དེ་ཡ། འགྲོ་ཡ་རེད་ས། ཁྱོད་བཀྲ་ཤིས་བདེ་ལེགས་ལ་ཡིན་ཡོད་ར་རེད། གཞན་པ་རེད་ལ་ཡིན་ར་ཡིན། ལ་ས་དེ་མོ་ར་སར་པ་རའི་ཛི་ལ་རེད། ང་དེ་རིང་ང་ཚོའི་དབང་འབྱོར་ལ་སར་པ་རའི་ཛི་ སར་པ་རའི་ཛི་སྤྲད་རེད། ས་དབང་འབྱོར་ང་ཚོ་ཡ། ཡ་མིང་དེ། ཡ་མིང་མ་དེ་ནོ་ཏར། ང་ཚོ་ཀོ་མ་མ་དེ་སྦག་སྦག་ཁྲིད་རེད་པ། དེ་འདྲ་ཉེན་རྟོག་པ་ལ་འདུག་ཨ་ནི་ཀེམ་ར་མི་ཡོད་ད། ཨ་ནི་ཕར་ལ་སྦག་སྦག་བཞག་ཡིན། ཁོང་ཚོ་ནང་འགྲོ་དུས་སོ་སོ་ཧེལ་མེ་ཊི་ཁྱེར་ནས། ཀུན་དགའ་ལ་ཡིག་རྨོངས་མེད་རེད། ཀུན་དགའ་ལ་ཡིག་རྨོངས་མེད་རེད། ཨ་ནི་ཉི་མ་ལྔ་ཆུ་ཊི་ལས་རེད་ར། ཨོ། ལོ་གསར་པ་འདས་རེད། ང་ཞིག་ཀུན་པིག་ལ་ཤོར་ཤོར་ད་ཁོ་ལོ་ག་ཚོད་སླེབས་ཡོད་རེད། ལོ་20་ར། ལོ་20་རེད་ད། བུ་མོ་ཆགས་ཡིན་ལེ་ད་2025་ཚང་མ། 26་བུ་མོ་ཆགས་ཡིན་ཟེར་པ། ད་ད་དུ་བདེ་བ་བྱེད་པ་ཆོས་ཅིག་གིས་ཟེར་ལ་ལྟ་རེད་ལ་ལྟ་ཡ་ར་ད། ད་ད་ཞེ་བ་བར་དུ་འགྲམ་ལི་ལ་དར་ཟིག་ཡོད་དུས་གུ་ད། ལ་འོ་ན་རྒྱབ་ཅིག་ཨ་ཡོ་ད་འགྲོ་དེས། དེ་རེད་ཅིག་ཀུན་དགའ་ཀུན་དགའ་དེ་རིང་ཨམ་ཆི་ཀུན་པེར་ད་གང་ཞིག་སར་པ་རའི་ཛི། སར་པ་རའི་ཛི་སར་པ་རའི་ཛི་ཅིག་སའི་ཀལ་ཉོས་པས་ཀུན་དགའ། སའི་ཀལ་ཡོད་ལ་སོ། ད་རེས། རྒྱ་གར་ལས་ཨ་རི་ལ་མེད་ད། རྒྱ་གར་ལས་ཨ་རི་ལ་མེད་ད། ཨ་ཡོ། དེ་ལས་སའི་ཀལ་བཏང་ཡ་གོ་ཡོད་གི། ཨ་ཡོ། ཡོད་དོ་རེད་ཤག་གཅིག་པ་རེད་ར་ཤག་ཞེས། སོ་སོ་སོ་སོ། དེ་ཏག་ཏག་སི་སི་ཟེར་འགྲོ་ཤི། ཏག་ཏག་སི་སི་ཟེར་རེད། ཨེ་ཐོག་ཚོ་ཧ་པི་ཧ་པི་ཧུ་དི་བེ་ར་ཨ། རྒྱ་གར་འགྲོ་རུ་བའི་དྲི་མ་ང་ཉམ་པོ་ཞིག་ནང་དུ་ལས་སེ་ཤི་ན། གྲོད་ཁོག་ན་ཡོད་ས་ད། ད་གྲོད་ཁོག་ན་སྤྲིན་མོ་ཤོར་རོ་ཞིག་ད་མ་ཅི་ད་ཀུན་དགའ། ཀུན་དགའ་ཀུན་དགའ་ཡིན་དོ་དོ་བྱས་ཙང་ཡ། མགོ་ཀྲུག་ཀྲུག་ར་ཞིག་བཏང་ནས་ཧ་ཡིན་པ་རེད། ར་ཀུན་དགའ། ཀུན་དགའ་ལབ་ཤོག་ར་མིང་ཀུན་དགའ་ལབ་ར། ཨ་ནི་ཏི་སི་དབང་ཕྱུག་ལགས་ཟླ་བ་གཉིས་བཞག་ཤག་ར་ཀུན་དགའ་ཟླ་བ་གཉིས། མིང་ཀུན་དགའ་ཟླ་བ་གཉིས་བཞག་སྤྲད་ད། ཡ་ཡ་སྒོར་མོ་10་10། ང་ལ་ཡོད་སེམས་སྒོར་མོ། ཡ་ཡ། མར་ཤོག་སི་མ་པུ་ར་ཀྱང་ཀི་ལེ་ཤོག་དེ་སྒོར་མོ་40་འདུག་སྒོར་མོ་10་ཡ། ཡ་རེད། ཀུན་དགའ། ཀུན་དགའ་ཨམ་ཅོག་ཨི་ཁུང་ཕིག་ཡ་འདྲེས་ད་དེ་རིང་། ཨམ་ཅོག་ཨི་ཁུང་ཕིག་གི་ཡིན་ལ་ནི་ཤོར་ཤོར་རེད་ཤག་ད་དེ་རིང་། ཀུན་དགའ་ཡིན། ཡིན་འདི་འདི། ཨ་དེ་མ་ས་ལ་ཟ་ས་དཔེ་ཞིམ་པོ་ཞིག་དེ་ན། ད་ཁི་རི་སི་མ་སི་ཡང་མགོ་པས་མི་ཧང་མ་ས་ཡང་། རྒྱ་གར་ཁི་རི་སི་མ་སི་བཏང་ཐོག་རེད་ཞུ། མ་ས་ལ་ཟ་ས་ང་ཚོ་ཆི་མེ་ནེ་མེ་ནེ། ཀུན་དགའ་ཀུན་དགའ་རྡོག་པ་འདུག་ད། ཀུན་དགའ་རྡོག་པ་འདུག་ད། ཡེ་པུ་ར་འགྱུར། बस है, लड़का है ना। वो नहीं होता ना, क्या बोल रहा है? མ་སོན་མོ་ཧ་ལས་ར། ཨ་མ་ཅིག་ཨ་མ་རེད་ཤག་ཁུ་རེ། ཁ་ལག་ནས་དེ་ལ་སྦག་སྦག་ཡོད། ལ་ད། ཨ་མ་སྦག་སྦག་ཡོད། ཀྱ་རེ། ཁ་ར་མོ་མོ་སོན་མོ། ཤ་ཤ་མ་སོན་མ་རེད། ལག་པ་ཞིག་ཕིག་ཡོད་ཡག་ཡོད་ད་འདི་ར། ཡག་པོ་ཡོད་འདི་འདི་འདི། देखता हूँ, देखता हूँ, बराबर है कि? बराबर है, देखता हूँ, रुको, मार्क डाल रहे हैं ना, ऐसे ऐसे नहीं, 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 मार्क तो क्रॉस हो जाता है। नहीं है, क्रॉस, क्रॉस हो जाता है। अच्छा। तुम्हारे सब ठीक है। अच्छा। तुम्हारे हो गया। अच्छा। वो झूठे बोल रहे थे वो। ཁ་ཅིག་ད་ཚ་སོ། ཁ་ཅིག་ཧ་ཟི་གི་ཡ་बोल रहे थे वो। गट्टे, गट्टे है। क्या भी नहीं हो, छोड़ो। दाल ये खून भी नहीं आता है। खून नहीं आता, पूछो। ཁ་ཅིག་ད་तुम्हारे दीदी के पूछो। वाह, ये जरा कश को कोई। ད་སྒོར་མོ་100་སྤྲད་པས། སྒོར་མོ་100་སྤྲད། ཡ། ཡ། སྤྲད་སྤྲད་སྤྲད། ཁྱེད་རང་ཁྱེད་རང་དོན་དག་སླེབས་ར་བས། ཡ། चिल्लर नहीं है जी। चेंज नहीं है। आओ, चिल्लर देते हैं। ಕೂತ್ಕೊಳ್ಳಿ ಒಂದು ನಿಮಿಷ, ಬಂದೆ ಕೇಳ್ಕೊ। ಅಯ್ಯೋ, ಅದೇ. ནམ་རྒྱུན། ཚོ་ཡེ་ཚོ། མ་ས་ལ་ས་ས་དེ་བཀྲམ་དེ་ཨ་ར་ཡེ། གར་དུ། ཁ་ཅིག་ཚོ། ཡ་མ་དེ་ཡིན་པའི་ར། ཨ་ཅི་ད་ཨ་ཕྲུ་ཉི་མ་གཉིས་འཇུས་ཏེ། ཨེ་ཅི་ད། ཨེག་ཊིང་འདི་ཉམས། ཨེག་ཊིང་འདི་སེས་ད། ད་པེ་པེ་ཡ། དེ་ལ་པི་ད་ཉི་མ་ལྔ་དྲུག་ཅན་པི་ཡ། ཀྱ་དོ། ད་རྫིག་པོ་རོ་སོང་རོ། འདི་འདི་ཨམ་ཆུ་དེ་ངོ་སོང་། ཨ་ངོ་ཤེས་ལ། སེམས་སུ་ཅོ། སེམས་སུ་ཅོ་ཡི་པོ་ཅོ། པོར་ཏོ་པོ་ར་ཡ་ལ། ཅོ་པོ་དེ་དེ་དེ། ག་དེ་དེ། ཅོ་ར་མེ། ཨ་ཡོ་ཅོ། ཨོ་ལེ་ཁོ་ར་ཁོ་ར་ཅིག་རེད་ཤག་ཨོ་རེད་ཤིང་ཅེ། ཨ་ར་སོ་མ་ཨམ་ཆི་ཀུ་ཡ་ཡ་འདུག་ག་རེད། སོ་ནི་ཡ་འདུག་འདི་པ་ར་དེ་ད་ས་བ་དེ་ལེན་པ། མ་ཏུ་ཤྲི་ཇུ་ལི་རི་ works. ལའོ་ར་ནི་གན་ཤུ་པེག་ལ་བེ་ཇི་གུ་ཇི་ར་ཡ། གན་ཤུ་ལ་སྒོར་མོ་500་ལ་500་དེ་རྫོགས་ར་ཁྱེད་རང་། 500་དེ། ཨོ་རེན་ཇི་ཤོག་ཡོད། ཀྱོ་ཤོག་ཟེར། གོབ་ཏོ་ཡོད་སོ། གོབ་ཏོ་ཡོད་ཟེར། མ་ཡི་དེ་ཇུ་མ་ས། ད་ག་རུ་ང་ཡི་གི་འགྲོ་ཡི་ཟེར་དོ། ཁྱོད་འགྲོ་ཨ་མ་པོ་ནི། མ་འཇུ་བས། ཨ་མ་ཨ་མ་འགྲོ་མ། ཁ་ལག་ཚ་ཡོང་འདི་དེ། མི་འགྲོ་ཀྱང་དེ་གོ་མི་དེ་ཤི་ལ་རྗེས་ལ་མི་འགྲོ་མཐོང་ར། ལི་གུམ་ཡ་མ་ལེ་རུ་ཆི་ལབ་པས། ལ་ལ། ལ་ད་ལ་ད། གོབ་ཏོ་ཡོ་ཡི་གུ་ཤུ་ན་པི་པི་ལ་བར་ད། ལ་ད་ཡི་གུ་ཨ་ནི་པི་ད་གོབ་ཏོ་ཡོ་ཡི་པི་ད་ར། ཨ་ནི་པི་སོ། དར་སི་གོར་རྒྱན་པི་སོ་གོ་ར། ཨ་ནི་པི་སོ་ཁ་རུ་ཤི། པེ་ནེ་ཤི། ཁོང་ག་ལ་ཡིན་འདི་ད་ག་སེན་སར། མི་རྒྱག་རྒྱག་ཅེག་ཅེག་ཅ་དེ་ཡོང་པས། དེ་ནས་སྐུ་ཨ་ལོང་དེ་ཡོང་། ལ་ས་ཕི་བི་འདི་ད། ཁོ་ངེ་ད་དེ་ར། བ་ཨ་ལོང་ལུ་ཟ་ཅེ་ནས་ཁོང་གོ། ཅ་ལོང་གོ་ར་མི་སྐྱོ། ང་ད་ཡ་ཁ་ཆེ་ས་ཆེ་ལ་ཡོད་ས་དོ་ཡ་མི་རྒྱ་ལོ་ཆེ་ད་མི་འདུག་ད། མོ་ར་མོ་ར་ཡུ་མོ་ར་ཤི། སོ་མ་ལོ་དེ་རེ་སུ་ཤང་དེ། ཨ་མ་འོ་སི་རང་སུ་ཀིམ་དང་པོ་ཡོད་ལེ་པ། བི་ཇོ་དེ་ཀུ་ར་ཡ་ཀི་ཤོ་རེ་ལེ། ཡ་དེ་རེ་ལེ། ཕོན་སི་ཀི་ག་ཅི་ག་རེ། ཨ་ཀི་ཨམ་ཅོ་འདི་ཤི་ར། ཨམ་ཅོ་འདི་མི་འདུག་ངས་འདི་ཅིག་ཏོ་ངས་ཁོ་ལ་འདི་ཤེས་པ། ཨམ་ཅོ་ངས་སྤྲད་ནས་ཁྱོད་རང་ལ་བཙལ་བ་བྱེད་ནས། ཁོ་ལ། ད་ང་ཡོད་པ་ཨམ་ཅོ་ཅིག་གཏོང་པ། ནང་ལ་འགྲོ་དང་། ད་ས་ཨམ་ཅོ་གཏོང་པ་ཅང་ཟ་རེ་རེ་ཁྲིད་འོ་དེ་ལེ། ཁྱོད་འདི་སུར་སྤྲད་རེད་ཡ། ད་ཅོ་ཀོ་ལ་སི་སྤྲད་འོ་ད་ད་དེ། ཀོ་ལ་སམ་ཅིག་ཡོང་ཡོད་ར། ཡོད་རོ། ཅི་ཡོད་ཤོར་ཡ་འོ་དེ། ཅི་ཡོད་རེད་ཡ་ཀོ་ལེ། ཀོ་པ་པོ་དུ། ཤུ་འདྲ་ར། ཊ་ཕིག་ཡོད་དུ་ད་རེས་ཁྲིས་མཱས་ར། གུ་དེ་གུ་དེ་ས། Bye. Google Pay ང་ལ་བཏང་། QR code། ཁ་ཆེ་Google Pay། རྗེས་ལ་བཏང་པེ་ས། ཨ་སི་ཀེ། Pocket money. ཨོ་ལེ། ཚོ་རེ་ད་ལ། ཚོ་ཡི་ཚོ་དེ། ཐབ་ཡོ་ཐམ་དེ་བའི་ལ་ཡག་པོ། ཨམ་ཅོ་བ། ཅང་འདྲ་དེ་ཡིན་ཉེ་དེ། ཨ་ཤི། ཇུ་ལེ་ཇུ་ལེ། ཨ་མ་པོ་ཏྲེ་ད། ཨ་མ་པོ་ཏྲེ་བེ། ཨོ། པོ་ཞིག་པོ། པོ་ཞིག་ད། དེ་སུ་ད་ར། སུ་ད་ར། པོ་ཞིག་པོ་ཞིག་པོ་ཞིག་ཨ་པོ་ཞིག་ད། པོ་ཞིག་ད། མོ་འདི་ལ་ལྟ་སུར་གེ་སང་། ཀེམ་ར་དེ་ལྟ་བས་ཀེམ་ར་དེ། ད་ངས་ཁྱེད་རང་བལྟས་འོ་ནི་ཁྱེད་རང་། ཨ་མ་ག་ཅི་སུར་གེ་ཞིག་ཡིན་དེ་ལ་གཙང་ག་ལ། ཅི་ཡིན་དེ་ལ་གཙང་ག་ལ་ལེ། བའི་བ་ལོ་སི་བ། ཕོན་ནང་དེ་ཞུས་ལོ། བའི། ད་འདྲེ་རེད་ད། ཚོ་འདི་དོ། ཚོ་ཡོད་རྒྱུ་ད་ད། ད་འདྲེ་རང་ཅག་ཡང་ཀེམ་ར་ད། ཁོ་བཞིན་ཐག་མ་ཤེས། ལྕགས་པོ་ཆེ། ལྕགས་པོ་ཆེ་ནི། ཨོ་ཁེ། བའི་བའི། आराम से जाना का। आराम से जाओ। ཝེ། BMW འགྲོ་འདི། हाँ, चलो। Bye. Bye bye. Bye. ཨ་ཡོ། BMW།